ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་ག་པར་འགྲོ་བསྡད་ཡོད་ལབ་ན། ད་དེ་རང་སྡེ་འོག་མ་གི་བདག་འདོད་སྟངས། ད་བདག་འདོད་སྟངས་དེ་དཔེར་ན་འདྲ་གསུངས་སོང་། ཁ་སང་དེའི་སྔོན་ལ་ཡ་ཕྱི་རོལ་པའི་བདག་ག་འདྲ་འདོད་ཀྱི་ཡོད་རེད་ཟེར། དང་པོ་ཕྱི་རོལ་གྲངས་ཅན་པའི་བདག་འདོད་སྟངས་ནས་བཤད། དེ་ནས་ཕྱི་རོལ་གྲངས་ཅན་པའི་བདག་འདོད་སྟངས་བཤད་ནས་དེའི་རྗེས་ལ་ཡ་དེ་ནས་ཕྱི་རོལ་བྱེ་བྲག་པ་ལ་སོགས་པ་དེ་ཚོ་གི་བདག་འདོད་སྟངས་ཀྱི་ཆ་ནས་དེ་ནས་མུ་སྟེགས་པའི་གྲུབ་མཐའ་མི་འདྲ་མི་འདྲ་ཆགས་རེད་ཟེར། དེའི་ཐོག་ནས་དེ་ནས་ཕྱི་རོལ་མུ་སྟེགས་པས་འདོད་པའི་བདག་དེ། ད་གཙོ་བོ་དེ་གྲངས་ཅན་པའི་བདག་རྟག་པ། བྱེ་བྲག་པའི་བདག་རྟག་པ། འོ་ད་དེ་འདྲའི་གི་འདོད་ཡག་གི་བདག་དེ་ཚོ་གང་ག་ཕར་བཀག་དེ་ནས་དེའི་གཞུག་གུ་ལ་ཡང་རང་སྡེ་གྲུབ་མཐའ་སྨྲ་བ་བཞི་ཡོད་པའི་ནང་ནས་གྲུབ་མཐའ་འོག་མ་གི་འདོད་པའི་བདག་འདོད་སྟངས་ཅིག་ད་བཀག་དང་བཀག་བཞིན་པ་རེད་རེད་བ། གྲུབ་མཐའ་འོག་མ་གི་འདོད་པའི་བདག་དེ་ག་འདྲ་བཞག་ཡོད་ལབ་ན། ཕུང་པོ་དང་རྣམ་ཤེས་ལ་སོགས་པ་དེ་ཚོ་བདག་འདོད་ཀྱི་ཡོད་རེད། དེ་ཡིན་དུས་ད་ཕུང་པོ་བདག་འདོད་པ་ཡིན་ན། ཕུང་པོ་བདག་བཞག་པ་ཡིན་ན། ཕུང་པོ་དེ་བདག་བཞག་པ་ཡིན་ན། དེ་ནས་སྐྱོན་གཅིག་ཁ་སང་གི་སྐྱོན། བདག་མང་པོ་ཐལ་བའི་ཐལ་བ་དང་། རེད་བ། བདག་མང་པོ་ཐལ་བའི་ཐལ་བ་དང་། དེ་ནས་གཅིག་གི་བདག་དང་ཕུང་པོ་གཉིས་གཅིག་ཡིན་ཙང་། དེ་ནས་ཕྱི་རོལ་མུ་སྟེགས་པའི་གྲུབ་མཐའི་ནང་ལོགས་ལ་ཡང་བདག་བཏགས་ཡོད་སུ་ཁས་ལེན་གྱི་ཡོད་ས་རེད། འོ་ད་དེ་ཡང་རྫས་ཡོད་སུ་ཁས་ལེན་དགོས་ཡ། ཕུང་པོ་རྫས་ཡོད་སུ་ཁས་ལེན་པ་ནང་བཞིན་བདག་ཡང་རྫས་ཡོད་སུ་ཁས་ལེན་དགོས་པའི་ཐལ་བའི་ཐལ་བ་དང་། འོ་ད་དེ་ནས་གཅིག་གི་འཇིག་ལྟ་ཕྱིན་ཅི་འཇིག་ལྟ་ཟེར་འཇིག་ལྟ་མ་རིག་པ་ཟེར་གི་འཇིག་ལྟ་དེ་ཡང་བློ་ཕྱིན་ཅི་ལོག་མ་ཡིན་པ་ཐལ་བའི་ཐལ་བ་ཟེར་གཅིག་བཏང་རེད། ད་དེ་དེ་རེད་བ། ག་རེ་ཟེར་བ་ད་རང་སྡེ་བྱེ་བྲག་སྨྲ་བ་རེད། ད་གཙོ་བོ་བྱེ་བྲག་སྨྲ་བ། བྱེ་བྲག་སྨྲ་བ་བྱེ་བྲག་སྨྲ་བའི་ནང་ནས་ནང་གསེས་ལ་ཡང་བྱེ་བྲག་སྨྲ་བ་མང་བཀུར་བཀུར་བའི་སྡེ་པ་ཟེར་སྡེ་པ་གཅིག་འདུག་འོ་ད་དེ་གི་ནང་གསེས་ལ་ཡང་ཕུང་པོ་བདག་འདོད་མཁན་གཅིག་བྱས། ཕུང་པོ་དེ་ཡང་ཕུང་པོ་ལྔ་ཆར་བདག་འདོད་མཁན་གཅིག་སྤྱིར་བཏང་ཕུང་པོ་ལྔ་ཡོད་རེད་བ། ཕུང་པོ་ལྔ་ཡོད་དུས་ཕུང་པོ་ལྔ་ཆར་བདག་འདོད་མཁན་གཅིག་བྱས། རྣམ་ཤེས་ཙམ་བདག་འདོད་མཁན་གཅིག་བྱས་ནས་ད་མང་བཀུར་བཀུར་བའི་སྡེ་པའི་གི་ཆ་ཤས་ལ་དེ་འདྲ་ཡོང་གི་འདུག་འགའ་ཤས་ཕུང་པོ་ལྔ་ཆར་བདག་འདོད། འགའ་ཤས་ཀྱིས་ཡང་ཕུང་པོ་ལྔ་ཆར་མ་རེད་རྣམ་ཤེས་ཙམ་རེད་བྱས་ནས་བདག་འདོད་མཁན་དེ་གཉིས་གཉིས་ཀ་ལོ་བཀག་གི་ཡོད་རེད་ད། དེ་གཉིས་བྱས། དེ་ནས་དེའི་ཞོར་ལ་ཡང་ད་རྣམ་ཤེས་དེ་ལ་ཡང་བདག་འདོད་མཁན་དེ། ཐེག་པ་ཆེན་པོ་གི་གྲུབ་མཐའི་ནང་ལ་ཡོད་རེད་བ། ཐེག་པ་ཆེན་པོ་གྲུབ་མཐའ་ག་རེ་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་ཟེར། ད་དེ་གཉིས་གཉིས་ཀྱི་ནང་ལོགས་ལ་ཡང་རྣམ་ཤེས་ཙམ་བདག་འདོད་ཀྱི་ཡོད་རེད། རྣམ་ཤེས་བདག་འདོད་ཀྱི་ཡོད་རེད། སེམས་ཙམ་པའི་ལུགས་ལ་བྱས་པའི་རྣམ་ཤེས་དེ་ཀུན་གཞི་རྣམ་ཤེས་རེད་བ། ཀུན་གཞི་རྣམ་ཤེས་རྣམ་ཤེས་དྲུག་ལས་གཞན་པའི་གི་རྣམ་ཤེས་ཅིག་ད་ཅིག་གི་ལས་ཀྱི་བག་ཆགས་བསྒོ་གཞི་འདྲ་བོ་བག་ཆགས་བཞག་ས་འདྲ་བོ་རྣམ་ཤེས་ཅིག་བཞག་ད་དེ་གང་ཟག་གི་མཚན་གཞི་བཞག་འདུག་གང་ཟག་གི་མཚན་གཞི། གང་ཟག་བཞག་འདུག་དེ་ནང་བཞིན་བྱས་ནས་སློབ་དཔོན་ད་ཅིག་གི་རང་རྒྱུད་པའི་ལུགས་ལ་བྱས་པས་ན་སློབ་དཔོན་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བ་ནང་ལོགས་ལ་དེ་ནས་གང་ཟག་གི་མཚན་གཞི་དེ་ཡིད་ཀྱི་རྣམ་ཤེས་བཞག་གི་ཡོད་རེད། དེ་དང་དེ་མཚུངས་ཀྱི་སློབ་དཔོན་ཞི་འཚོ་ཡབ་སྲས་ཀྱིས་ཡང་ད་གང་ཟག་གི་མཚན་གཞི་དེ་ཡིད་ཀྱི་རྣམ་ཤེས་བཞག་གི་ཡོད་དོ། དེ་ཡིན་དུས་ད་ཡིད་ཀྱི་རྣམ་ཤེས་གང་ཟག་འདོད་མཁན་དེ་རང་རྒྱུད་པ་ཡོད་རེད། སེམས་ཙམ་པ་ཡོད་རེད། དེ་ནས་རྣལ་འབྱོར་ད་ལྟ་དེ་བྱེ་བྲག་སྨྲ་བའི་ནང་གསེས་ཀྱི་མང་བཀུར་བཀུར་བའི་སྡེ་པའི་གི་སྡེ་པ་ཁ་ཅིག་གིས་རྣམ་ཤེས་ཙམ་བདག་འདོད་མཁན་གཅིག་བྱས། དེ་ནས་མདོ་སྡེ་པའི་ལུགས་ལ་མཚན་གཞིའི་རྣམ་ཤེས་ཟེར་དུས་གང་ཟག་གི་མཚན་ཉིད་དེ་གདགས་གཞི་ཕུང་པོ་ལྔ་གང་རུང་ལ་བརྟེན་ནས་བཏགས་པའི་ངག་གང་ཟག་གི་མཚན་ཉིད་བཞག་གི་ཡོད་རེད། མཚན་གཞི་བཞག་ཡོང་དུས་ཡིད་ཀྱི་རྣམ་ཤེས་བཞག་གི་ཡོད་རེད་བ། འོ་མདོ་སྡེ་པའི་གི་ཡིད་ཀྱི་རྣམ་ཤེས་གང་ཟག་བཞག་གི་ཡོད་རེད། འོ་ད་དེ་ཚོ་གང་ག་བཀག་བསྡད་ཀྱི་ཡོད་རེད། རེད་བ། ཡིད་ཀྱི་རྣམ་ཤེས་རྣམ་ཤེས་དེ་བདག་འདོད་ན་འགྲིག་གི་མི་འདུག་རེད་བ། འོ་དེ་ནས་ཕུང་པོ་ལྔ་ཕུང་པོ་བདག་འདོད་ན་འགྲིག་གི་མི་འདུག་ཕུང་པོ་བདག་འདོད་པས་ན་ཕུང་པོ་དེ་བདག་འདོད་པས་ན་ཕུང་པོ་ལྔ་ཕུང་པོ་དེ་ད་གཟུགས་ཀྱི་ཕུང་པོ་འདྲ་བོ་ཡོད། ད་ལྟ་དེ་མང་བཀུར་བཀུར་བའི་སྡེ་པའི་ནང་ལ་ཕུང་པོ་ལྔ་ཆར་བདག་འདོད་ཀྱི་ཡོད་རེད་བ། ཕུང་པོ་ལྔ་ཆར་བདག་འདོད་པ་ཡིན་ན་གཟུགས་ཀྱི་ཕུང་པོ་ཡང་བདག་འདོད་ཀྱི་རེད་བ། གཟུགས་ཀྱི་ཕུང་པོ་བདག་འདོད་པས་ན་དེ་ནས་གཟུགས་ཀྱི་ཕུང་པོ་དེ་སྐྱེ་འཇིག་བྱེད་པ་ནང་བཞིན་བདག་ཡང་སྐྱེ་འཇིག་བྱེད་འགྲོ་ཡ་ཐལ་བའི་ཐལ་བ་ཡོང་གི་འདུག་ཟེར་གི་ད། མཚམས་དེ་ནས་དགག་བཞག་མང་པོ་ཅིག་འགྲོ་རེད་རེད་བ། དགག་པ་མང་པོ་ཅིག་ད་ཅིག་གི་ཁོ་རང་ཚོ་འདོད་པ་བཀོད་ནས་དེ་ལ་དགག་པ་མང་པོ་འགྲོ་ནས་དེ་ནས་ཁ་སང་གི་མཚམས་འདི་ག་དེ་རེད། ཁ་སང་གི་མཚམས་དེ་ཞུས་པ་ཡིན་ན་ད་དེ་རེད། བདག་ཕུང་པོ་བདག་བཞག་པ་ཡིན་ན། ཕུང་པོ་བདག་བཞག་པ་ཡིན་ན་སྐྱོན་ག་རེ་ཡོང་གི་རེད་ཟེར་ན། ཕུང་པོ་འགག་པ་དང་བདག་འགག་པ་ཞིག་ཐལ་བའི་སྐྱོན་འདུག་ད་ཅིག་གི་མི་འདྲ་པོ་ཅིག་མར་གྲོངས་པ་ཡིན་ན་ཤི་བ་ཡིན་ན། ཤི་བ་དེ་ཕུང་པོ་དེ་འགག་འགྲོ་གི་ཡོད་རེད། མེད་པ་ཆགས་འགྲོ་གི་ཡོད་རེད། ཆད་འགྲོ་དུས་ཕུང་པོ་དེ་རྦད་དེ་ཕར་མེད་པ་ཆགས་འགྲོ་དུས་བདག་ཡང་མེད་པ་ཆགས་འགྲོ་གི་འདུག་མེད་པ་ཐལ་བའི་སྐྱོན་ཡོང་གི་འདུག་གསུང་ཡ་ཅིག་དེ་ཡང་ད་ཁ་སང་གི་རྩ་བ་དེ་དེ་རེད། མྱ་ངན་འདས་ཚེ་ངེས་པར་བདག་ཆད་འགྱུར། མྱ་ངན་འདས་ཀྱང་སྔོན་ཆད་བདག་ལ་ནི། སྐྱེ་འཇིག་བྱེད་པོ་མེད་པས་དེ་འབྲས་མེད། གཞན་གྱིས་ཟ་ལ་གཞན་གྱིས་ཟ་བར་འགྱུར་ཟེར་གི་ད་རྩ་བ་དེའི་མཚམས་བཞག་ཡོད་རོ། བྱས་ཙང་ད་ཕུང་པོ་བདག་བཞག་པས་ན་ད་གཙོ་བོ་གཟུགས་ཀྱི་ཕུང་པོ། གཟུགས་ཀྱི་ཕུང་པོ་ཟེར་དེ་ད་ཅིག་གི་འཇིག་འགྲོ་གི་ཡོད་རེད་བ། མེད་པ་ཆགས་འགྲོ་གི་ཡོད་རེད་བ། དཔེར་ན་ང་རང་ཚོ་མི་ཤི་བས་ན་མེ་བསྲེགས་པ་ཡིན་ན་ཕུང་པོ་དེ་གང་ག་འགག་འགྲོ་གི་འདུག་བ། འགག་འགྲོ་བ་ནང་བཞིན་བྱས་ནས་བདག་ཡང་འགག་འགྲོ་ཡ་ཅིག་མེད་པ་ཆགས་འགྲོ་ཡ་ཅིག་རེད་བ། ད་ང་ཚོ་ཤི་ནས་བདག་རྒྱུན་ཆད་འགྲོ་སྡོད་མཁན་དེ། ད་ཤི་ནས་དགྲ་བཅོམ་པ་རྒྱུན་ཆད་པ་སྡོད་མཁན་དེ་ད་དེ་རེད་བ། ག་རེ་ཟེར་བ་རེད། བྱེ་བྲག་སྨྲ་བ། མདོ་སྡེ་པ་ཡིན་ས་ཡོད་རེད་བ། མདོ་སྡེ་པ་བྱེ་མདོ་གཉིས་བྱས། སེམས་ཙམ་པའི་ནང་ལོགས་ལ་སེམས་ཙམ་པ་ལ་སྡེ་ཚན་གཉིས་ཡོད་རེད་བ། སེམས་ཙམ་རྣམ་བདེན་པ་རྣམ་རྫུན་པ་ཟེར། རྣམ་བདེན་པའི་གི་ལུགས་ལ་བྱས་པས་ན་རིག་པ་རྒྱུན་ཆད་པ་ཅིག་ཁས་ལེན་གྱི་ཡོད་རེད་བ། དགྲ་བཅོམ་པའི་སྐུ་ཚེ་ད་སྤྱིར་བཏང་མི་ཐ་མལ་པ་ད་ཡིན་ས་མ་རེད། ཐ་མལ་པ་བཞག་གི་ཡོད་མ་རེད། ད་བྱེ་བྲག་སྨྲ་བ་གིས་མི་ཐ་མལ་པ་ཤི་ཟེར་ན་རིག་པ་རྒྱུན་ཆད་འགྲོ་ལབ་ཀྱི་ཡོད་མ་རེད། གང་ཡིན་འཁོར་བ་ཐོག་མ་མེད་པ་རེད་ཟེར་བཤད་བསྡད་ཀྱི་ཡོད་རེད། རེད་བ། བཤད་ཀྱི་ཡོད་རེད་ཅེ། དགྲ་བཅོམ་པའི་གོ་འཕང་ཐོབ་པས་ན་རིག་པ་རྒྱུན་ཆད་འགྲོ་ཟེར་མཁན་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་བྱས། དེ་ནས་སེམས་ཙམ་པ་གི་རྣམ་བདེན་པའི་ལུགས་བྱས། སེམས་ཙམ་རྣམ་རྫུན་པ་དང་དེ་ནས་རང་རྒྱུད་པ་དང་དེ་ཚོའི་ལུགས་ལ་ཡང་ད་དེ་ཁས་ལེན་གྱི་ཡོད་མ་རེད། མྱ་ངན་ལས་འདས་པ་དགྲ་བཅོམ་པའི་གོ་འཕང་ཐོབ་ནས་མྱ་ངན་ལས་འདས་པ་ནི་རིག་པ་རྒྱུན་ཆད་པ་དེ་ཁས་ལེན་གྱི་ཡོད་མ་རེད། རིག་པ་རྦད་དེ་ཇི་སྲིད་སངས་རྒྱས་ས་བར་འགྲོ་ཡ་ཡོད་པ་ཅིག་ཞལ་བཞེས་གནང་གི་ཡོད་རེད་བ། ད་དེ་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པའི་སྐད་ཆ་རེད། རེད་བ། འོ་ད་དེ་འདྲ་ཡིན་དུས་ད་ད་ལྟ་དེ་ཕུང་པོ་དེ་བདག་བཞག་པས་ན། ད་ཕུང་པོ་བདག་བཞག་པས་ན་དེ་ནས་ཅིག་དེ་ཡོང་གི་ཡོད་རེད་ད། ཐ་མལ་པའི་ཕུང་པོ་དང་དགྲ་བཅོམ་པའི་ཕུང་པོ་ད་བདག་བཞག་པ་ཅིག་རེད་བ། དཔེར་ན་དགྲ་བཅོམ་པའི་ཕུང་པོ་དེ་དགྲ་བཅོམ་པའི་གི་ད་དགྲ་བཅོམ་པ་ཟེར་ཅིག་བཞག་པ་ཅིག་རེད་བ། ད་བདག་ཟེར་ཡ་དེ་དགྲ་བཅོམ་པའི་གི་ད་ང་དེ་བཞག་པ་ཅིག་རེད་བ། ད་དགྲ་བཅོམ་པའི་ང་བཞག་པས་ན་དགྲ་བཅོམ་པ་མྱ་ངན་ལས་འདས་པ་དེའི་ཚེ་ན་དགྲ་བཅོམ་པའི་གི་ད་བདག་དེ་ཡང་རྒྱུན་ཆད་འགྲོ་ཡ་ཅིག་ཐལ་བའི་སྐྱོན་ཡོང་གི་འདུག་དེ་ནས་མྱ་ངན་འདས་སྔོན་སྐད་ཅིག་བདག་ལ་ནི་ཟེར་དུས་ག་ལ་མྱ་ངན་ལས་ད་ཅིག་གི་ད་ད་ལྟ་དེ་མྱ་ངན་ལས་འདས་ནས་མྱ་ངན་ལས་འདས་པའི་གི་མྱང་འདས་མ་ཐོབ་ཀྱི་སྔོན་ལ་ཡང་དེ་ནས་སྐད་ཅིག་སྔ་མ་ཡོང་གི་ཡོད་རེད། རེད་བ། དཔེར་ན་བདག་ལ་ཡང་སྐད་ཅིག་སྔ་ཕྱི་ཕྱི་མ་ཡོང་གི་ཡོད་རེད། ལས་བསགས་པ་པོ་ལས་མྱོང་བ་པོ་ཟེར་གཉིས་ཡོང་གི་འདུག་བ། ལས་བསགས་མཁན་གྱི་བསགས་པ་པོ་དེ་དང་ལས་མྱོང་མཁན་གྱི་མྱོང་བ་པོ་གཉིས་དེ་ཏོག་ཙམ་རྒྱུད་གཅིག་པ་ཅིག་བཞག་པ་རེད་མ་གཏོགས་ལས་བསགས་པ་པོ་ཁོ་རང་རང་གི་ལས་མྱོང་བ་པོ་ཡིན་པས་ཁྱབ་པ་མི་འདུག་བ། དེ་ཡིན་དུས་ག་ལ་མྱ་ངན་ལས་འདས་པའི་མྱང་འདས་མ་ཐོབ་པའི་སྔོན་ལ་ཡང་ད་ཅིག་གི་ཕུང་པོ་བདག་བཞག་པས་ན་དེ་འདྲའི་ད་ལས་བསགས་པ་པོ་དེ་ཕུང་པོ་དེ་འགགས་པ་དེ་ཚེ་བདག་འགག་འགྲོ་ཡས། དེ་ཡིན་དུས་དེས་བསགས་པའི་ལས་དེ་དེ་ནས་ཕྱི་མས་ཀྱི་མྱོང་ཡ་ཡོད་མ་རེད། ཁོ་རྒྱུན་ཆད་སོང་རེད་ལབ་རེད་བ། ད་དེ་ཡིན་དུས་ལས་བསགས་པ་པོ་ལས་བྱེད་པ་པོ་དེ་ཕུང་པོ་དེ་རྒྱུན་ཆད་པ་དེ་ཚེ་དེ་ལས་བྱེད་པ་པོ་དེ་རྒྱུན་ཆད་པ་ཅིག་བཞག་པས་ན་ད་དེའི་ལས་བསགས་བཞིན་གྱི་ལས་དེ་རྣམ་སྨིན་འབྲས་བུ་མྱོང་བ་པོ་དེ་ཕྱི་མ་ཅིག་བཞག་པ་ཅིག་རེད། ཕྱི་མ་དེ་དེ་འདྲ་བའི་གི་རྒྱུན་ལས་བསགས་པ་པོ་དེ་ནི་རྒྱུན་ཆད་ས་རེད། ད་རྒྱུན་ཐ་དད་པ་ཅིག་རྒྱུད་ཐ་དད་པ་ཅིག་རྒྱུད་ཐ་དད་པ་ཅིག་གིས་སྔར་གྱི་ཡ་གི་ལས་བསགས་པ་པོ་བྱེད་པ་པོ་དེ་ཉིད་ཀྱིས་བསགས་བཞིན་གྱི་ལས་དེ་རྒྱུད་ཐ་དད་པ་ཅིག་མྱོང་བ་ཡིན་པ་ཡིན་ན། ད་དེ་འདྲའི་ཅིག་གི་རྒྱུན་ཆད་པ་ཅིག་ཕུང་པོ་དེ་བདག་བཞག་པས་ན་དེ་རྒྱུན་ཆད་པ་བཞག་དགོས་རེད། རྒྱུན་ཆད་པ་བཞག་པས་ན་ལས་བྱེད་པ་པོ་དེ་དང་བསགས་པ་པོ་དེ་ཕུང་པོ་རྒྱུན་ཆད་པ་དང་ཁོ་མེད་པ་ཆགས་པ་ཅིག་བཞག་དགོས་ཅིག་རེད། དེ་བཞག་པས་ན་དེས་བྱས་བཞིན་གྱི་ལས་དེ་དང་ལས་དེ་མྱོང་བ་པོ་དེ་ཁོ་མི་འདུག་ཁོ་བས་རྒྱུན་ཆད་ས་རེད། ད་དེ་ཡིན་དུས་ལས་དེ་མྱོང་བ་པོ་དེ་ཡང་གཞན་རྒྱུད་ཐ་དད་པ་ཅིག་གིས་མྱོང་བ་ཐལ་བའི་སྐྱོན་ཡོང་གི་འདུག་རེད་བ། གཞན་གྱིས་བསགས་ལ་གཞན་གྱིས་ཟ་བར་འགྱུར་ཟེར་དུས་གང་ཟག་བྱེད་པ་པོ་གཅིག་གིས་བསགས་བཞིན་གྱི་ལས་དེ་ཡང་བྱེད་པ་ལས་དེ་དང་རྒྱུན་དེ་མི་དེ་དང་འབྲེལ་བ་རྒྱུན་ནས་མེད་དེ་ཉིད་གང་ཟག་གཞན་གཅིག་གིས་དེས་བྱས་བཞིན་གྱི་འབྲས་བུ་དེ་མྱོང་བ་ཐལ་བའི་སྐྱོན་ཡོང་གི་འདུག་ཟེར། ད་དེ་འོ་ད་སྐྱོན་དེ་འདྲའི་བཏང་གི་ཡོད་རེད། དེ་ཕུང་པོ་བདག་ཡིན་ན། ཕུང་པོ་དེ་བདག་ཡིན་པ་ན་སྐྱོན་དེ་འདྲའི་བཏང་གི་ཡོད་རེད། དེ་འདྲའི་དེ་ཡིན་དུས་ད་དེ་ཡང་མཐུན་པས་དེ་དང་མཐུན་པའང་ཕུང་པོ་བདག་ཡིན་པ་ཡིན་ན་དེ་དང་མཐུན་པ་གི་ད་སློབ་དཔོན་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ནང་ལོགས་ལ་ཡང་ཕུང་པོ་བདག་འདོད་པའི་གི་གང་ཟག་ལ་ཡང་གནོད་བྱེད་ཀྱི་རིགས་པའི་ཐོག་ནས་བཏང་བཞག་པ་དེ་ང་ཚོ་རྩ་བ་ཤེས་རབ་རབ་བྱེད་ཕལ་ཆེར་བརྒྱད་པ་ཡིན་ས་རེད། བརྒྱད་པ། གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅན་དུ་འགྱུར་ཟེར། གལ་ཏེ་ཕུང་པོ་བདག་བཞག་པས་ན། ཕུང་པོ་བདག་བཞག་པས་ན་ཕུང་པོ་སྐྱེ་འཇིག་བྱེད་ཀྱི་ཡོད་རེད། ཡང་བདག་སྐྱེ་འཇིག་བྱེད་པ་ཅིག་རེད། དེ་ཡིན་དུས་བདག་ཐོག་མ་བཞག་པ་ཅིག་རེད། རེད་བ། ད་ང་ཚོ་འཁོར་བ་ཐོག་མ་མེད་པ་ཟེར་ཅིག་བཞག་ཤེས་ཀྱི་མི་འདུག་བ། ཕུང་པོ་ཟེར་དེ་ཐོག་མ་འདུག་བ། ང་རང་ཚོ་ཕུང་པོ་ཐོག་མ་འདུག་བ། ད་ལྟའི་ཕུང་པོ་དེ་ཚེ་འདི་ག་རང་སྐྱེས་ཡོད་རེད་བ། ཚེ་འདི་ག་རང་ཕ་མའི་གི་ཁུ་བ་དང་ཁྲག་གི་ཉེར་ལེན་བྱས་ནས་ཡང་གཟུགས་གྲུབ་ནས་ཕུང་པོ་དེ་གྲུབ་བསྡད་པ་ཅིག་ཚེ་འདི་ག་རང་གི་ཕ་མ་གི་ཁུ་ཁྲག་གི་རྒྱུ་བྱས་ནས་གྲུབ་བསྡད་པ་ཅིག་ཆགས་བསྡད་དུས་ཐོག་མ་འདུག་བ། དེ་ཡིན་དུས་དེའི་ཐ་མ་དེ་མེད་པ་ཆགས་འགྲོ་དུས་ཐ་མ་འདུག་བ། ཟེར་ཡིན་དུས་ཕུང་པོ་དེ་ལ་ཐོག་མཐའ་གཉིས་ཀ་ཡོད་རེད། ད་ཐོག་མའི་ཆ་ནས་དང་པོ་གྲུབ་པའི་སྐབས་ཅིག་ཡོད་རེད། ཐ་མ་རྒྱུན་ཆད་འགྲོ་ཡ་ཅིག་ཡོད་རེད་བ། རྒྱུན་ཆད་འགྲོ་ཡ་ཅིག་ད་རིགས་འདྲའི་རྒྱུན་ཆད་འགྲོ་ཡ་ཅིག་ཚེ་འདི་ག་རང་ཡོང་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅན་དུ་འགྱུར་བྱས་ནས་ད་སློབ་དཔོན་ཀླུ་སྒྲུབ་ཀྱིས་ ཕུང་པོ་བདག་འདོད་མཁན་གང་ཟག་ལ་ཡང་ད་གྲུབ་མཐའ་སྨྲ་བ་ད་ལྟ་མ་མགོན་གུས་པའི་སྡེ་པ་ལ་ཡང་བཀའ་གནང་གི་ཡོད་རེད། གལ་ཏེ་ཕུང་པོ་བདག་བཞག་པས་ན་སྐྱེ་དང་འཇིག་པ་ཅན་དུ་འགྱུར་ཆགས་ཀྱི་འདུག་ཨ། ཕུང་པོ་སྐྱེ་འཇིག་བྱེད་པ་ནང་བཞིན་བདག་ཡང་རྦད་དེ་དེ་ག་རང་སྐྱེ་དེ་ག་རང་འཇིག་ཟེར་ཐལ་བའི་སྐྱོན་ཡོང་གི་འདུག་གལ་ཏེ་ཕུང་པོ་རྣམས་ལས་གཞན་ཕུང་པོ་མཚན་ཉིད་མེད་པར་འགྱུར་ཟེར། ཁ་སང་དེའི་སྔོན་ལ་ཡང་རྩ་བ་དབུ་མ་འཇུག་པའི་གི་རྩ་བ་དེའི་འཕྲོས་ནས་ཞུས་ཡིན་པ། ད་ཕུང་པོ་དང་དོན་གཞན་པའི་གི་བདག་ཅིག་བཞག་པས་ན་ནི། དེ་ནས་ཕུང་པོ་སྐྱེ་འཇིག་བྱེད་པ་དེ་ལ་བརྟེན་ནས་བདག་སྐྱེ་འཇིག་ཟེར་ཡ་ཅིག་ད་ཕུང་པོ་ལ་སྐྱེ་འཇིག་བྱས་ཡོད་རེད། ཕུང་པོ་ལ་སྐྱེ་བ་དང་གནས་པ་དང་འཇིག་པ་ཡོང་གི་ཡོད་རེད། ད་དེའི་མཚན་ཉིད་དེ་ད་བདག་ལ་མེད་པར་ཐལ་བའི་སྐྱོན་ཡོང་གི་རེད། བདག་སྐྱེ་ཟེར་ཡ་ཅིག་མེད་པར་ཐལ་བ། བདག་གནས་ཟེར་ཡ་དེ་མེད་པར་ཐལ་བ། བདག་འཇིག་ཟེར་ཡ་དེ་མེད་པར་ཐལ་བའི་སྐྱོན་ཡོང་གི་རེད། ཕུང་པོ་ལས་དོན་གཞན་པའི་བདག་ཅིག་བཞག་པས་ན་དེ་ནས་བདག་སྐྱེ་གི་འདུག་བདག་འཇིག་གི་འདུག་བདག་གནས་ཀྱི་འདུག་ཟེར། བདག་སྐྱེས་བུ་འདུག་ཟེར་སོགས་དང་ད་དེ་འདྲས་མེད་པར་ཐལ་བའི་སྐྱོན་ཡོང་གི་རེད། དེ་འདྲ་ཡིན་ཙང་། གལ་ཏེ་ཕུང་པོ་རྣམས་ལས་གཞན་ཕུང་པོ་མཚན་ཉིད་མེད་པར་འགྱུར། ཕུང་པོ་མཚན་ཉིད་དེ་ལ་མཚན་ཉིད་དེ་ལ་ཡང་མཚན་ཉིད་སྐྱེ་སོགས་བཞི་རེད་བ། མཚན་ཉིད་སྐྱེ་སོགས་བཞི་ཟེར་གི་ད་སྐྱེ་བ་གནས་པ་རྒ་བ་འཇིག་པ། དེ་ནང་བཞིན་བྱས་ནས་བདག་ལ་ཡང་སྐྱེ་བ་གནས་པ་རྒ་བ་འཇིག་པ། འོ་དེ་འདྲས་མེད་པར་ཐལ་བའི་སྐྱོན་ཡོང་གི་འདུག་འོ་ད་འདི་རྩ་བ་ཤེས་རབ་ཀྱི་རྩ་བ་ཚིག་དེ་རེད། ད་འཇུག་པའི་གི་རྩ་བ་དེ་ཡ་གི་ཕུང་པོ་བདག་བཞག་པས་ན། རྒྱུན་ཆད་པར་ཐལ་བའི་ཐལ་བ་རེད་བ། བདག་རྒྱུན་ཆད་པར་ཐལ་བའི་ཐལ་བ། ཕུང་པོ་རྒྱུན་ཆད་འགྲོ་གི་འདུག་ཕུང་པོ་རིགས་འདྲའི་རྒྱུན་ཆད་འགྲོ་གི་འདུག་དེ་ནང་བཞིན་གྱི་བདག་རྒྱུན་ཆད་འགྲོ་ཡ། དེ་ནས་བདག་སྐད་ཅིག་སྔ་མ་དེ་ཉིད་ཀྱིས་བསགས་ཤིང་འཇོག་གི་ལས་དེ། འོ་ད་བདག་དེ་ཕུང་པོ་རྒྱུན་ཆད་པའི་དབང་གིས་དེ་མེད་པར་ཆགས་འགྲོ་དུས་ག་ལ་དེའི་བྱས་ཤིང་འཇོག་གི་ལས་དེ་མྱོང་བ་པོ་དེ་རང་དང་འབྲེལ་བ་ཁྱོན་ནས་མེད་དེ་ཉིད་གང་ཟག་གཅིག་གིས་ལོངས་སྤྱོད་པར་ཐལ་བའི་སྐྱོན་ཡོང་གི་འདུག་གཞན་གྱིས་ལོངས་སྤྱོད་པ་ལོངས་སྤྱོད་ཡ་སོགས་རེད་བྱས་རེད་བ། གཞན་གྱིས་བྱས་གཞན་གྱིས་ལོངས་སྤྱོད་ཡ་སོགས་རེད་ཐལ་བའི་སྐྱོན་ཡོང་གི་འདུག་བདག་ཕུང་པོ་བཞག་པས་ན་ག་ས་ཕུང་པོ་བདག་བཞག་པས་ན་སྐྱོན་དེ་རིགས་ཡོང་གི་འདུག་འོ་ད་དེ་ཁ་སང་གི་རྩ་བའི་མཚམས་དེ་རེད། ད་དེ་རིང་གི་རྩ་བ་དེ་ལ་ཡ་ད་དེ་འདྲའི་ཞིག་དགག་པ་སྐྱོན་ཡོང་དུས། སྐད་ཅིག་སྔ་མ་གཅིག་གིས་ལས་བྱས། ལས་བྱས་པ་དེ་ལས་བྱེད་པ་པོ་དེ་ཕུང་པོ་རྒྱུན་ཆད་པའི་དབང་གིས་དེ་རྒྱུན་ཆད་པ་ཅིག་བཞག་ད་རྒྱུན་ཆད་པ་བཞག་ཡོང་དུས་ག་ལ་ད་དེ་ལས་བྱས་བཞག་རྒྱུ་ལས་ནི་ཡོད་རེད་ལ། ལས་དེ་སུས་མྱོང་ལོངས་སྤྱོད་ཀྱི་ལབ་ན། ད་ཁོ་རང་དང་བརྒྱུད་པ་མེད་དེ་ཉིད་གཅིག་གིས་ལོངས་སྤྱོད་པར་ཐལ་བའི་སྐྱོན་ཡོང་གི་འདུག་ལབ་དུས་དེ་ལ་སྐྱོན་མེད་ཀྱི་ལན་བརྒྱབ་བཞག་པ་དེ་ད་དེ་རིང་གི་རྩ་བ་དེ་རེད། ཚུལ་སྐྱོན་མེད་ལན་བརྒྱབ་པ་ཞེས། ཚུལ་སྐྱོན་མེད་ལན་བརྒྱབ་བཞག་པ་དེ་ག་རེ་རེད་ཟེར་ན། དེ་ཉིད་དུས་རྒྱུ་ཡོད་ག་ས། དེ་ཉིད་དུས་རྒྱུ་ཡོད་ན་སྐྱོན་མེད་དེ། སྔར་རྣམས་སྐྱེས་ཟིན་རྒྱུ་ལ་ཉེས་བཤད་ཟིན། ཟེར་ཡ་གི་ད་ཚིག་རྐང་གཉིས་དེ་གི་ཚིག་རྐང་པ་གཉིས་དེ་གི་ག་རེ་ཟེར་ན། ཚུར་ལན་རྒྱག་ཡ་དེ་ག་རེ་ཟེར་ན། ད་དེ་རེད། སྐད་ཅིག་སྔ་མ་དང་ཕྱི་མ་ཟེར་དུས་ག་ལ་ལས་བྱེད་པ་པོ་སྐད་ཅིག་དང་པོ། དེའི་སྐད་ཅིག་གཉིས་པ་ཟེར་གཉིས་ཡོད་རེད། རེད་བ། སྐད་ཅིག་སྔ་ཕྱི་གཉིས་ཡོད་རེད། སྐད་ཅིག་སྔ་མ་དང་ཕྱི་མ་གཉིས་པ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་ཅིག་རེད། གཞན་ཅིག་རེད། གཞན་པ་ཅིག་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་པ་ཅིག་རེད། ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་ཅིག་རེད། ཐ་དད་ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་ཅིག་ཡིན་པ་གང་ཞིག་ལ་ཁོ་གཉིས་རྒྱུད་གཅིག་རེད། ད་ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་རེད་གཅིག་ལབ། ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་ཡིན་པ་གང་ཞིག་ལ་ཁོ་གཉིས་རྒྱུད་གཅིག་རེད། དེ་འདྲ་ཡིན་ཙང་ད་སྐད་ཅིག་སྔ་མ་ཡིས་བྱས་བཞག་རྒྱུ་གི་ལས་དེ་གང་ཟག་རྒྱུད་གཞན་པ་གཅིག་གིས་རྒྱུད་ཐ་དད་པ་གཅིག་གིས་ལོངས་སྤྱོད་པར་ཐལ་བའི་ཉེས་པ་དེ་མི་འདུག་ཟེར་ད་ཚུར་ལན་རྒྱག་གི་ཡོད་རེད། རེད་བ། ཚུར་ལན་རྒྱག་ཡ་དེ། སྐད་ཅིག་སྔ་མ་དང་ཕྱི་མ་ཟེར་དུས་ག་ལ་ལས་བྱེད་པ་པོ། ལས་བསགས་པ་པོ་གང་ཟག་དེ་དང་། ལས་མྱོང་བ་པོ། ལས་ཕྱི་མ། ག་ས། ལས་མྱོང་བ་པོ། ལས་དེ་གིས་བསགས་བཞག་རྒྱུ་གི། ལས་བསགས་བཞག་རྒྱུ་གི་ལས་དེ། འབྲས་བུ་མྱོང་བ་པོ་ཕྱི་མ། གཉིས་པོ་དེ། སྐད་ཅིག་སྔ་ཕྱི་གཉིས་པོ་དེ། ངོ་བོ་ཉིད་ཀྱིས་གྲུབ་པའི་གཞན། ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད། ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་རེད་ཟེར། ཡིན་ན་ཡང་ཁོ་གཉིས་རྒྱུད་གཅིག་རེད། ཁོ་གཉིས་བརྒྱུད་པ་གཅིག་པ་རེད། དེ་འདྲ་ཡིན་དུས་ད་དབུ་མ་ག་རེ་ཟེར། ད་ལྟ་མ་མགོན་གུས་པའི་སྡེ་པ་རེད་བ། ཕུང་པོ་ལྔ་ཆ་བདག་འདོད་མཁན་གྱི་མ་མགོན་གུས་པའི་སྡེ་པ་དེ་ལ་ཡང་ཁྱེད་རང་གིས་ང་ཚོ་ལ་ཡང་སྐྱོན་བརྗོད་བྱས་བཞག་པ་དེ་སྐྱོན་དེ་མི་འདུག་ལབ་ཡིན་དུས་ད་དེ་སྐྱོན་ཡོད་རེད། སྐྱོན་ཡོད་པ་དེ་སྔར་བཤད་ཟིན་པ་རེད་ཟེར་དུས་ག་ལ་སྔར་རྣམས་སྐྱེས་ཟིན་རྒྱུ་ལ་ཉེས་བཤད་ཟིན། རེད་བ། སྔར་རྣམས་སྐྱེས་ཟིན་ཟེར་དུས་སྔར་ཟེར་དུས་རང་བཞིན་གྱིས་གྲུབ་པའི་གཞན་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཁོ་རང་ཡོད་མ་རེད་ཟེར། ད་ཞེན་གཞི་བཀག་པ་དང་། ད་མཐའ་བཞི་བཀག་པའི་སྐབས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུད་ལ་སྐྱེ་བ་ཅིག་བཞག་གི་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཅིག་བཞག་གི་ཡོད་མ་རེད་བ། རང་ངོས་ནས་གྲུབ་པ་ཅིག་བཞག་གི་ཡོད་མ་རེད། རང་ངོས་ནས་གྲུབ་པ་ཅིག་མེད་པ་ཡིན་དུས་རང་ངོས་ནས་གྲུབ་པའི་ཐ་དད་གཞན་ཟེར་ཡ་ཅིག་ཡོང་ཤེས་ཀྱི་མ་རེད། སྔར་དཔྱད་པ་བྱས་ནས་བཀག་ཚར་རེད། རང་ངོས་ནས་གྲུབ་པ་བཀག་ཚར་དུས་རང་ངོས་ནས་གྲུབ་པའི་གཞན་དང་རང་ངོས་ནས་གྲུབ་པའི་གཅིག་ཟེར་ཡ་དེ་ཡོང་ཤེས་ཀྱི་མ་རེད། བཀག་ཚར་རེད། དེ་ནས་ཡིན་དུས་ད་རང་ངོས་ནས་གྲུབ་པའི་གི་རང་ངོས་ནས་གྲུབ་པ་མེད་པ་ཡིན་ན་རང་ངོས་ནས་གྲུབ་པའི་རྒྱུད་གཅིག་པ་ཅིག་ཡོང་ཤེས་ཀྱི་མ་རེད་བ། རེད་བ། དེ་ཡིན་དུས་ག་ལ་རང་ངོས་ནས་གྲུབ་པ་དེ་སྔར་ནས་རྦད་དེ་ག་རེ་ཟེར་དགོས་རེད། དཔྱད་པ་གནང་བྱས་ནས་བཀག་ཟིན་པ་རེད། དེ་ཉེས་པ་དེ་རང་ངོས་ནས་གྲུབ་ན་རྒྱུ་དང་རྐྱེན་ལ་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པ་བཞག་དགོས་ཀྱི་འདུག་མི་ཡོང་མ་རེད། འདུས་བྱས་ཀྱི་ཆོས་ཐམས་ཅད་ རྒྱུ་དང་རྐྱེན་ལ་ལྟོས་ནས་གྲུབ་པ་རེད། རེད་བ། ཕན་ཚུན་རྒྱུ་འབྲས་ག་རེ་ཟ། རྒྱུ་དང་འབྲས་བུ། འདུས་བྱས་ཀྱི་ཆོས་ཡིན་ན་རྒྱུ་དང་འབྲས་བུ་ལ་ལྟོས་ནས་གྲུབ་པ་རེད། འདུས་མ་བྱས་ཆོས་ཡིན་ན་ནི་རང་གི་ཆ་ཤས་དང་རང་གི་གདགས་གཞི་དང་དེ་ཚོ་ལ་ལྟོས་ནས་གྲུབ་པ་རེད་ཟེར་ནས། ད་ལྟོས་ནས་གྲུབ་པ་དེ་གྲུབ་ནས་ལྟོས་མེད་ཡུལ་གྱི་ངོས་ནས་གྲུབ་པ་དེ་བཀག་ཟིན་པ་རེད། ཉེས་པ་དེ་བཤད་ཟིན་པ་ཡིན་པའི་ཕྱིར། ད་བར་དེ་ལན་དེ་བསྐྱོན་པ་རེད། རེད་བ། ཚུལ་དེ་སྐད་ཅིག་སྔ་ཕྱི་ཡོད་པ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་རེད། ཁོ་གཉིས་རྒྱུད་གཅིག་པ་རེད། དེ་ཡིན་དུས་རྒྱུད་གཅིག་པ་ཡིན་ཙང་སྔ་མས་བྱས་བཞག་ཡོད་དུས་ཕྱི་མས་མྱོང་གི་རེད། གཅིག་ལབ་རེད་བ། ཁོ་གཅིག་ལབ་རེད་བ། འོ་ད་དེ་འདྲས་ཅིག་རང་ལུགས་ཀྱི་ཕར་བཀག་དུས་ད་དེའི་ལན། སྐྱོན་མེད་ལན་དེ་དེ་འདྲས་བརྒྱབ་རེད། དེའི་ལན་དེ་ལ་ཕར་ངག་རྣམས་དཔྱད་ཚེ་ཞུ་རྒྱུད་ལ་ཉེས་བཤད་ཟིན་ཟེར་གཅིག་བྱས། དེ་འདྲ་ཡིན་པ་ཡིན་ཙང་ད་དེ་འདྲའི་གཅིག་གིས་དཔྱད་པ་དེ་འདྲ་བྱས་ནས་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་དང་ངོ་བོ་ཉིད་ཀྱིས་གྲུབ་པའི་གཅིག་ཟེར་ཡ་དེ་དེ་ཚོ་མེད་པ་ད་སྔར་ནས་བཀག་ཟིན་པ་རེད། དེ་ཚོ་ཡོད་པ་ཡིན་ན་ཉེས་པ་དེ་འདིར་ཡོད་རེད་ཟེར་ནས་ཉེས་པ་བཤད་ཟིན་པ་དེའི་རྒྱུ་མཚན་དུ་བྱས་པས། དེ་ནས་རྒྱུ་མཚན་འདི་ཡི་ཕྱིར། ཕུང་པོ་དང་སེམས་བདག་མི་རིགས། བདག་བཞག་ན་འགྲིག་གི་མ་རེད། རེད་བ། སྔར་ནས་ངོ་བོ་ཉིད་ཀྱིས་གྲུབ་པ་ཟེར་ཡ་ཅིག་བཀག་ཚར་བ་རེད། ཉེས་པ་བཤད་ཟིན་པ་རེད། སྔར་ནས་ངོ་བོ་ཉིད་ཀྱིས་གྲུབ་པ་ཟེར་ཡ་དེ་ཉེས་པ་བཤད་ཟིན་པ་ཡིན་དུས་ག་ལ་ད་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཟེར་ཡ་དང་ངོ་བོ་ཉིད་ཀྱིས་གྲུབ་པའི་གཅིག་ཟེར་ཡ་དེ་ཡོང་ཤེས་ཀྱི་མ་རེད། མེད་པ་དེའི་ཕྱིར་དེ་ནས་ཁྱེད་རང་གིས་ད་སེམས་ད་མང་བཀུར་བཀུར་བའི་སྡེ་པ་གིས་སྡེ་པ་ཁ་ཅིག་གིས་ཕུང་པོ་སེམས་བཞག་ཡ། གང་ཟག་བཞག་ཡ། སེམས་རྣམ་ཤེས་དེ་གང་ཟག་བཞག་ཡ་དེ་འགྲིག་གི་མ་རེད། དེ་འདྲའི་བཞག་པ་ཡིན་ན། འོ་དེ་ནས་གདུལ་བྱ་འཇིག་རྟེན་གྱི་ཁམས་ལ་ཡ་འཁོར་བ་ལ་ཐོག་མ་དང་ལྡན་པ་ཅིག་དང་ཐ་མ་དང་ལྡན་པ་ཅིག་ཡོད་པ་བཞག་དགོས་བྱེད་ཀྱི་རེད། དེ་མི་རིགས་པའི་ཕྱིར་ཟེར་དུས་ག་ལ་ད་དེ་ཕྱིར། རྩ་བ་དེ་འདིར། དེ་ཕྱིར་ཕུང་པོ་དང་སེམས་བདག་མི་རིགས། འཇིག་རྟེན་མཐའ་ལྡན་ལ་སོགས་མེད་ཕྱིར་རོ། ད་དེ་འདྲ་ཡིན་ཙང་ད་རྒྱུ་མཚན་དེ་ལ་བརྟེན་ནས་བདག་དང་ཕུང་པོ་ག་ས་རྣམ་ཤེས་དང་ཕུང་པོ་དེ་བདག་བཞག་ན་འགྲིག་གི་མི་འདུག་རིགས་ཀྱི་མ་རེད། རེད་བ། རིགས་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་བདག་དང་ག་ས་ཕུང་པོ་དང་དེ་ཚོ་བདག་བཞག་པ་ཡིན་ན། དེ་ནས་འཇིག་རྟེན་མཐའ་དང་ལྡན་པ་ཟེར་ཡ་ཅིག་བཞག་པ་ཅིག་རེད། འཇིག་རྟེན་མཐའ་ཡོད་མ་རེད། ཐོག་མའི་མཐའ་ཡོད་མ་རེད། ཐ་མའི་མཐའ་ཡོད་མ་རེད། རེད་བ། ཐ་མའི་མཐའ་ཡོད་མ་རེད། ང་རང་ཚོ་འཇིག་རྟེན་ལ་ཆ་བཞག་པ་ཡིན་ན་ཐ་མའི་མཐའ་ཡོད་མ་རེད་ཟེར་དུས་སྐྱེ་བ་བརྒྱུད་ནས། རེད་བ། ད་འཁོར་བ་ལས་མ་གྲོལ་གྱི། ད་འཁོར་བ་ལས་གྲོལ་བའི་གི་གྲོལ་ལམ་ད་ཅིག་གི་མ་སྐྱེས་དང་མ་སྐྱེས་པ་དང་ཐར་པ་མ་ཐོབ་ཀྱི་བར་ལ་ཡང་འཁོར་བ་རྒྱུན་མ་ཆད་པ་མར་ཡིན་ན་འགྲོ་ཡ་ཅིག་ཐོག་མར་ཡར་སྐད་ཅིག་བཤད་པ་ཡིན་ན་ཡང་ད་ལྟ་བར་དུ་ལ་ཡང་འཁོར་བ་ལ་འཁོར་ནས་འཁོར་བ་འདི་ནས་ཅི་ནས་འགོ་བཙུགས་པར་ཟེར་ཡ་ཅིག་བཤད་ཡ་མེད་དེ་ཉིད་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ཕུང་པོ་བདག་བཞག་པ་ཡིན་ན་ད་ཐོག་མ་ཅིག་བཞག་དགོས་བྱེད་ཀྱི་རེད། དེ་མེད་པའི་ཕྱིར། ད་ང་ཚོ་མཐའ་ཡོད་མ་ཡིན་མཐའ་མེད་མིན་ཟེར་ཡ་དེ་འདྲ། འཁོར་བ་ལ་ཐོག་མ་མཐའ་མེད་པ་དང་། འཁོར་བ་ལ་མཐའ་མེད་པ་དང་ཐ་མ་ལ་མཐའ་མེད་པ་དེ་འདི་འགྲོ་གི་ཡོད་རེད་བ། མཐའ་ཡོད་མ་ཡིན་མཐའ་མེད་མིན་ཟེར། ཕལ་ཆེར་མགོན་པོ་བྱམས་པས་མཛད་པའི་ཨུཏྤལ་རྣམས་ཀྱི་གཞུང་ཡིན་ཟེར་ཡོད་རེད་བ། དེ་འདྲའི་གཅིག་རེད། འོ་དེ་བྱས། ད་དེ་གི་མང་བཀུར་བཀུར་བའི་སྡེ་པ་ཕུང་པོ་བདག་འདོད་པ་དང་རྣམ་ཤེས་བདག་འདོད་པ་དེ་དགག་པ་སྐྱོན་པའི་གི་རྩ་བ་དེ་ཡིན་ཞེས་དེ་འདྲའི་གཅིག་འགྲོ་གི་ཡོད་རེད། ཡང་སྐྱོན་གཞན་གཅིག་ཡོད་རེད། ད་ཁྱེད་རང་གི་ཕུང་པོ་བདག་འདོད་པ་ཡིན་ན། ཕུང་པོ་བདག་འདོད་པ་ཡིན་ན་སྐྱོན་གཅིག་ག་རེ་ཡོད་རེད་ལབ་ན། སྐྱོན་གཞན་དེ་གསུངས་བཞག་པའི་རྩ་བ་འདི་རེད། ཁྱོད་ཀྱི་རྣལ་འབྱོར་བདག་མེད་མཐོང་བ་ལ། དེ་ཚེ་ངེས་པ་དངོས་རྣམས་མེད་པར་འགྱུར། ལབ་དུས་ད་ཚིག་རྐང་གཉིས་དེ་གི། ད་བྱེ་བྲག་གནས་མ་བུ་པ་ག་རེ་ཟ། བྱེ་བྲག་མང་བཀུར་བཀུར་བའི་སྡེ་པ་ཁྱེད་རང་གིས་ཕུང་པོ་བདག་བཞག་པ་ཡིན་ན། དེ་ནས་རྣལ་འབྱོར་པ་གིས། རྣལ་འབྱོར་པ་ཟེར་དུས་ཉམས་ལེན་པ་ལམ་ལ་ཞུགས་ནས། དེ་ནས་ཅིག་གི་ལྟ་བའི་གི་སྙིང་པོ་འདྲ་པོ་ཉམས་བཞེས་གནང་དེ་ཉིད་རྟོགས་དེ་ཉིད་ཀྱི་རྣལ་འབྱོར་པ་དེ་ཚོ་ལ་ཡང་། རྣལ་འབྱོར་པ་དེ་ཚོ་གིས་བདག་མེད་པ་མཐོང་གི་ཡོད་རེད། རེད་བ། བདག་མེད་ཟེར། གང་ཟག་བདག་མེད་ཟེར་ཅིག་མཐོང་གི་ཡོད་རེད། གང་ཟག་བདག་མེད་ཟེར་མཐོང་བ་དེའི་ཚེ་ན་དེ་ནས་ཕུང་པོ་ཡང་མེད་པ་མཐོང་གི་ཞིག་རེད། གང་ཡིན་ཟེར་ན་ཕུང་པོ་དེ་བདག་བཞག་ཡོད་རེད་བ། བདག་མེད་པ་མཐོང་ཡོང་དུས་ཕུང་པོ་ཡང་མེད་པ་མཐོང་བའི་ཐལ་བའི་སྐྱོན་ཡོད་རེད། རེད་བ། ཁྱོད་ཀྱི་རྣལ་འབྱོར་བདག་མེད་མཐོང་བ་ལ། དེ་ཚེ་ངེས་པ། དངོས་རྣམས་མེད་པར་འགྱུར་ཟེར་ན་དངོས་པོ་ཟེར་ཡ་དེ་ཕུང་པོ་གི་ཆོས་རྣམས་དེ་མེད་པ་ཡང་མཐོང་བའི་ཐལ་བའི་སྐྱོན་ཡོང་གི་རེད། ལབ་ཡོང་དུས་ག་ལ་ད་དེ་ཡང་སྐྱོན་མེད་ཀྱི་ལན་ཚུར་རྒྱག་ཡོང་དུས། ད་དེ་སྐྱོན་མེད་ཀྱི་ལན་རྒྱག་བཤད་པ་དེ་རྩ་བ་དེ་རེད། རྟག་བདག་སྤོང་ན་དེ་ཚེ་དེའི་ཕྱིར། ཁྱོད་ཀྱི་སེམས་ཙམ་ཕུང་པོ་བདག་མི་འགྱུར་ཟེར་དུས་ག་ལ། ད་ཚུར་དེ་ལན་སྐྱོན་མེད་ཀྱི་ལན་ག་རེ་རྒྱག་པ་རེད་ཟེར་ན། ད་ཅིག་གིས་རྣལ་འབྱོར་པ་གིས་བདག་མེད་པ་མཐོང་བ་དེའི་ཚེ་ན་ཕུང་པོ་མེད་པ་མཐོང་བའི་སྐྱོན་དེ་ཡོད་མ་རེད། རྣལ་འབྱོར་པ་གིས་ག་རེ་མཐོང་གི་ཡོད་ལབ་ན། རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་བ་མཐོང་གི་ཡོད་རེད། རྟག་གཅིག་རང་དབང་ཅན་གྱི་ད་རྟག་པ་བ་རང་དབང་བ་དང་གཅིག་པུ་བའི་གིས་སྟོང་བའི་གི་ད་བདག་མེད་ཅིག་མཐོང་གི་ཡོད་རེད། ད་ང་ཚོ་བདག་མེད་དེ་ལ་ཡ། ད་ཅི་བྱེ་བྲག་སྨྲ་བའི་ལུགས་ལ་ཡང་བདག་མེད་དེ་ལ་ཡང་གང་ཟག་གི་བདག་མེད་ཟེར་གི། ཆོས་ཀྱི་བདག་མེད་བཞག་གི་ཡོད་མ་རེད། ཆོས་ཀྱི་བདག་མེད་བཞག་གི་ཡོད་མ་རེད། ད་གང་ཟག་གི་བདག་མེད་བཞག་གི་ཡོད། གང་ཟག་གི་བདག་མེད་དེ་ལ་ཕྲ་རགས་གཉིས་ཕྱེ་གི་ཡོད་རེད། གང་ཟག་གི་བདག་མེད་དེ་ལ་ཕྲ་རགས་གཉིས་བྱས་ནས་རགས་པ་དེ་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་རེད། ཕྲ་མོ་དེ་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་བ་ཟེར་རེད་བ། དེ་ཡིན་དུས་ག་ལ་ད་ཕྲ་མོ་མ་ཡིན་པ་རགས་པའི་གི་ཆ་ནས་བདག་ཟེར་དེ་རྟག་པའི་གི་སྟོང་བ་གཅིག་པུ་བས་སྟོང་བ་རང་དབང་བས་སྟོང་བའི་གི་བདག་མེད་མཐོང་བ་རེད་མ་གཏོགས་པའི་ཕུང་པོ་མེད་པ་མཐོང་བ་མ་རེད། དེ་མཐོང་བ་ཡིན་ཙང་རྟག་གཅིག་རང་དབང་ཅན་གྱི་བདག་རྟག་གཅིག་རང་དབང་ཅན་གྱིས་སྟོང་བའི་གི་བདག་མེད་མཐོང་བ་ཙམ་རེད་མ་གཏོགས་མཐོང་བ་རེད། དེ་ཡིན་དུས་ག་ལ་ཕུང་པོ་མེད་པ་མཐོང་བའི་སྐྱོན་དེ་མི་འདུག་ལབ་ཡོང་དུས། ད་ནས་དེ་འདྲ་ཡིན་ན་ད་ཕར་ལན་བརྒྱབ་ནས་དེ་འདྲ་ཡིན་པ་ཡིན་ན། མ་མགོན་ཁོ་བོ་སྡེ་པ་ཁྱེད་རང་གིས་ཨ་ནི་ཕུང་པོ་དང་བདག་གཉིས་ཟེར་དེ་ཁ་ས་ཕུང་པོ་དང་སེམས་ཟེར་རྣམ་ཤེས་ཟེར་དེ་བདག་དེ་བཞག་ན་འགྲིག་གི་མི་འདུག་མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། ཁྱེད་རང་གི་ལུགས་ཀྱི་རྣལ་འབྱོར་པ་དེ་ཚོ་གིས་བདག་ཟེར་དེ་རྟག་གཅིག་ག་རེ་ཟེར། ག་རེ་ཟེར། ད་ཁྱེད་རང་གི་ལུགས་ལ་ད་ལྟ་དེ་ཕུང་པོ་དང་སེམས་རྣམ་ཤེས་ཟེར་དེ་བདག་བཞག་གི་འདུག་དེ་བཞག་ན་འགྲིག་གི་མི་འདུག་མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན་ཁྱེད་རང་གི་ལུགས་ལ་ཡང་རྣལ་འབྱོར་པ་དེ་ཚོ་གིས་བདག་ཟེར་དེ་ག་རེ་ཟེར། ད་རྟག་གཅིག་རང་དབང་ཅན་གྱིས་སྟོང་བ། སྟོང་བའི་གི་བདག་མེད་དེ་མཐོང་གི་འདུག་བ། རྟག་གཅིག་རང་དབང་ཅན་གྱིས་མཐོང་བའི་རྟག་གཅིག་རང་དབང་ཅན་གྱིས་སྟོང་བའི་གི་བདག་མེད་དེ་རྣལ་འབྱོར་པས་མཐོང་གི་འདུག་བ། དེ་ཡིན་དུས་ག་ལ་ཁྱེད་རང་ཚོ་གི་ཕུང་པོ་དང་རྣམ་ཤེས་ཟེར་བདག་བཞག་ན་འགྲིག་གི་མི་འདུག་དེ་མ་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན་རྣལ་འབྱོར་པ་དེ་ཉིད་ཀྱིས་རྟག་གཅིག་རང་དབང་ཅན་གྱི་བདག་མེད་མཐོང་གི་འདུག་བ། རེད་བ། རྟག་གཅིག་རང་དབང་ཅན་རྟག་པ་དང་གཅིག་པུ་བ་དང་རང་དབང་བས་སྟོང་བའི་བདག་མེད་དུ་མཐོང་གི་འདུག་བ། དེ་མཐོང་བའི་རྒྱུ་མཚན་གྱིས་ཁྱེད་རང་གི་ལུགས་ཀྱི་ཕུང་པོ་བདག་ཡིན་ཟེར་ཡ་ཅིག་དང་རྣམ་ཤེས་བདག་ཡིན་ཟེར་ཡ་དེ་འགྲིག་གི་མི་འདུག་ད་ལན་དང་ཁོ་རང་གི་ད་ཅིག་གི་བསམ་ཚུལ་བཀོད་ནས་ལན་སྐྱོན་བཞག་པ་དེ་ཡིན་ས་རེད། རེད་བ། དེའི་ཕྱིར་དེ་ནས་ཐ་མའི་ད་དེ་སྐྱོན་གཞན་ཅིག་བཤད་ནས་རེད་བ། ད་དེ་སྐྱོན་གཞན་ཅིག་བཤད་ནས་དེའི་རྩ་བ་དེ་མཚམས་དེ་བཞག་གིན་ད། དེའི་འོག་གི་རྩ་བ་དེ་མཚམས་བཞག་གིན་རེད་བ། ད་རྩ་བ་མཚམས་དེ་རྩ་བ་གཞན་པ་དེ་སྐྱོན་གཞན་ཡང་ག་རེ་ཡོད་ལབ་ན། ད་དེ་འདྲ་བའི་ཁོ་རང་གི་ཡ་གི་ག་རེ་ལབ་རེད་ཟེར་ན། རྣལ་འབྱོར་པ་ཁོ་རང་ཚོ་གི་ལུགས་ད་མ་མགོན་ཁོ་བོའི་སྡེ་པ་ཁོ་རང་ཚོའི་ལུགས་ཀྱི་རྣལ་འབྱོར་པ་དེ་ཉིད་ཀྱིས་རྟག་གཅིག་རང་དབང་ཅན་གྱིས་སྟོང་བའི་བདག་མེད་ཙམ་མཐོང་བ་ཡིན་ན། དེ་ནས་ག་རེ་ཟེར་བ་རེད། འདོད་ཆགས་ཞེ་སྡང་ལ་སོགས་པ་དེ་ནས་ངང་གིས་སྐྱེ་ཡ་ཡོང་གི་རེད་ཟེར་གི་ད། སྐྱེ་ཡ་ཡོང་གི་རེད་གསུང་ཡ་གི་ད་སྐྱོན་དེ་ག་རེ། རྣལ་འབྱོར་པ་ལ་དངོས་གནས་བྱས་ན་རྣལ་འབྱོར་པ་ཟེར། ལྟ་བའི་གི་དོན་རྟོགས་དུས་ཉིད་རྣལ་འབྱོར་པ་ལ་འདོད་ཆགས་ཞེ་སྡང་དེ་སླར་ཡང་སྐྱེ་ཡ་མེད་པ་བཟོ་ཡ་སྒོ་བཀག་ཡ་ཆེད་དུ་དེ་ནས་ལམ་ལ་འཇུག་བྱས་ནས་ལམ་གྱི་རིམ་པ་ལ་རྣལ་འབྱོར་དུ་འཇུག་གི་ཡོད་རེད་བ། རེད་བ། དེ་ཡིན་དུས་ད་མ་མགོན་ཁོ་བོའི་སྡེ་པའི་ལུགས་ཀྱི་ད་རྣལ་འབྱོར་པ་དེ་ལ་དེ་ནས་ཅིག་གི་ག་རེ་ཟེར་བ་རེད། ཆགས་སྡང་བློ་དེ་སླར་ཡང་སྐྱེ་ཡ་ཡོད་པར་ཐལ་བའི་སྐྱོན་དེ་ཡོང་གི་འདུག་ཟེར་ཡ་གི་རྩ་བ་འདི་རེད། ཁྱོད་ཀྱིས་རྣལ་འབྱོར་བདག་མེད་མཐོང་བ་ཡིས། གཟུགས་སོགས་དེ་ཉིད་རྟོགས་པར་མི་འགྱུར་ཞིང་། གཟུགས་ལ་དམིགས་ནས་འཇུག་ཕྱིར་འདོད་ཆགས་སོགས། སྐྱེ་འགྱུར་དེ་ཡི་ངོ་བོ་རྟོགས་མེད་ཕྱིར། ད་དེ་འདྲ་ཡིན་ཙང་ད་ཁྱོད་རང་གི་ལྟར་ན་རྣལ་འབྱོར་པ་ཟེར་དུས་ག་ལ་ད་རྟག་པ་བ་དང་གཅིག་པུ་བ་དང་རང་དབང་བས་སྟོང་བའི་བདག་མེད་ཙམ་མཐོང་བ་དེ་བཞག་གི་འདུག་བ། དེ་འདྲ་ཡིན་ཙང་དེ་འདྲའི་ཅིག་གི་བདག་མེད་མཐོང་བའི་གི་རྣལ་འབྱོར་པ་དེ་ཉིད་ཀྱིས་གཟུགས་དང་སྒྲ་དང་དྲི་དང་རོ་དང་དེ་ནས་ཕུང་པོ་ལྔ་དང་དེ་ཚོ་གི་གནས་ལུགས་དེ་ཁྱེད་རང་གིས་རྟོགས་པ་ཅིག་ཡོང་གི་ཡོད་མ་རེད། དེ་ཙམ་ཟེར་དུས་ག་ལ། རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཙམ་རྟོགས་དུས་ཉིད་ཀྱི་རྣལ་འབྱོར་པ་དེ་ཉིད་ཀྱིས་གཟུགས་སྒྲ་དྲི་རོ་ལ་སོགས་པ་དང་ཡང་ན་ཕུང་པོ་ལྔ་ལ་སོགས་པ་དེ་ཚོ་གི་སྟེང་གི་གནས་ལུགས་གང་ཡིན་པ་དེ་རྟོགས་པ་ཅིག་ཡོང་གི་མི་འདུག་དེ་རྟོགས་པ་མེད་ན་འདོད་ཆགས་ཞེ་སྡང་ཟེར་ཡ་དེ་དེ་གཟུགས་དང་སྒྲ་དང་དྲི་དང་དེ་གི་གནས་སྟངས་ཀྱི་གནས་ལུགས་འདྲ་པོ་དེ་མ་རྟོགས་པ་ཡིན་ན། གཟུགས་སྒྲ་ལ་སོགས་པའི་གི་ཆགས་པ། གཟུགས་སྒྲ་ལ་སོགས་པ་དེ་ཚོ་ལ་དམིགས་ནས་ཆགས་པ་སླར་ཡང་སྐྱེ་བ་ཅིག་ཡོང་གི་འདུག་གང་ཡིན་ཟེར་ན་གཟུགས་དང་སྒྲ་དང་དྲི་དང་རོ་དང་ད་ཕུང་པོ་ལྔ་དང་དེ་ཚོ་གང་ག་ལོ་ཡུལ་སྟེང་ནས་གྲུབ་པ་རང་ངོས་ནས་གྲུབ་པ་ཟེར་བདེན་པ་ཞེན་པ་ཅིག་ཡོང་གི་འདུག་བ། དེ་མེད་པ་དེ་རྟོགས་མེད་པ་ཡིན་དུས་བདེན་པ་ཞེན་པ་ཅིག་ཡོད་རེད་བ། བདེན་པ་ཞེན་པ་ཡོད་པ་ཡིན་དུས་དེའི་དབང་གིས་ཆགས་སོགས་དེ་འདྲེན་གྱི་རེད། ཆགས་སོགས་དེ་སྐྱེ་གི་རེད། དེ་ནས་རྟག་གཅིག་རང་དབང་ཅན་གྱིས་སྟོང་བ་བདག་མེད། རྟག་གཅིག་རང་དབང་ཅན་གྱིས་སྟོང་བའི་བདག་མེད་ཙམ་རྟོགས་པ་ཙམ་གྱིས་ཆགས་སྡང་སྐྱེ་ཡ་དེ་མེད་པ་ཅིག་བཟོ་ཐུབ་ཀྱི་མ་རེད། རེད་བ། ཆགས་སྡང་སྐྱེ་ཡ་གི་རྩ་བ་འདྲ་པོ་དེ། གཟུགས་སོགས་ལ་སོགས་པ་བདེན་པར་གྲུབ་པར་འཛིན་པ། ཡུལ་སྟེང་ནས་གྲུབ་པར་འཛིན་པའི་འཛིན་པ་འདི་གཞི་བྱས་ནས་ཡོང་གི་ཡོད་རེད། དེ་མ་བཀག་པའི་རིང་འདི་ལ་དེའི་གི་ཞེན་ཡུལ་དེ་ད་བདེན་པར་གྲུབ་པ་དེ་མ་བཀག་པའི་རིང་འདི་ལ་ཆགས་སྡང་བློ་དེ་ངང་གིས་སྐྱེ་གི་རེད། དེ་ཡིན་དུས་ད་ཁྱེད་རང་གི་ལུགས་ཀྱི་རྣལ་འབྱོར་པ་ཟེར་དུས་ག་ལ། རྟག་གཅིག་རང་དབང་ཅན་གྱིས་སྟོང་བའི་བདག་མེད་ཙམ་རྟོགས་དུས་རྣལ་འབྱོར་པ་དེ་ལ་ཆགས་སྡང་ངང་གིས་སྐྱེ་ཡ་ཅིག་ཡོང་གི་འདུག་རེད་བ། ཆགས་སྡང་ངང་གིས་སྐྱེ་ཡ་ཅིག་ཆགས་ཀྱི་འདུག་ཟེར། ད་དེ་ཡིན་དུས་ང་ཚོ་ཆགས་སྡང་ངང་གིས་སྐྱེ་ཡ་ཅིག་ཆགས་ཀྱི་འདུག་གསུང་ཡ་ཅིག་ད་ཁྱེད་རང་གི་ལུགས་ཀྱི་རྣལ་འབྱོར་པ་དེ་ལ་ཆགས་སྡང་རིམ་པས་སྐྱེ་ཡ་ཅིག་རེད་ཤག་ཁོ་གཟུགས་ཀྱི་གནས་ལུགས་ཕྱི་མ་ཞིག་གིས་རྟོགས་ཐུབ་མི་འདུག་ཟེར་ཅིག་རེད་བ། ད་ཆགས་སྡང་རིམ་བཞིན་སྐྱེ་ཡ་ཡིན་པའི་རྒྱུ་མཚན་ཁུངས་ཅིག་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པའི་ནང་དེ་འདྲ་ཡོད་པ། ཕྱི་རོལ་པ་ལ་ཡ་ཕར་ཅིག་གིས་ཕྱི་རོལ་པའི་གི་ཆགས་སྡང་ཟེར་ཡ་དེ་བཀག་མ་ཐུབ་ཡ་གསུང་ཡ་ཡོད་པ། ཕྱི་རོལ་པའི་གི་གྲུབ་མཐའ་ཕྱི་རོལ་པའི་གི་བསྟན་པ་ལ་ཞུགས་པ་ཡིན་ན། ཆགས་སྡང་ཟེར་ཡ་དེ་སྒོ་ཀུན་ནས་འཇོམས་མི་ཐུབ་པ་ཅིག་གསུངས་བཞག་ཡོད། ད་འཇོམས་ཐུབ་ཀྱི་མ་རེད་གསུངས་བཞག་པ་ཅིག་རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོ་བསྡུས་པ་རྟེན་འབྲེལ་བསྟོད་པའི་ནང་ཡོད་པ། དེ་ག་རེ་རེད་ཟེར་ན། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པ། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཆེ་ཞེས་སྐྱོན་རྣམས་བུབ་པ་བཞིན། བདག་ཏུ་ལྟ་བ་བརྟན་ཕྱིར་རོ་གསུང་ཡ་ཡོད་པ། ད་དེ་ཡིན་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་གི་ཕྱི་རོལ་གྱི་ཁྱེད་རང་གི་ཆོས་ལས་ཕྱི་རོལ་དུ་བསྟན་པའི་གི་ཕྱི་རོལ་པའི་བསྟན་པ་ལ་ཞུགས་བྱས་ནས་དཔེ་ངལ་བ་ཁྱད་དུ་བསད་ནས་དཀའ་ལས་ག་ཚད་བརྒྱབ་ཡིན་ན་ཡང་། འདོད་ཆགས་ཞེ་སྡང་ལ་སོགས་པ་དང་སྐྱོན་གྱི་རིགས་མཐའ་དག་དེ་རྦད་དེ་ངང་ངམ་ཤུགས་ཤུགས་ཀྱིས་ཡོང་གི་རེད། ངང་ངམ་ཤུགས་ཤུགས་ཀྱིས་ཡོང་བའི་རྒྱུ་མཚན་ག་རེ་ཟེར་ན། ཁོ་རང་གི་རྒྱུད་ལ་ཡང་ཕྱི་ནང་གང་ག་ལོ་ཡུལ་སྟེང་ནས་གྲུབ་པར་འཛིན་པའི་འཛིན་པ་ཟེར་ཡ་དེ་བརྟན་པོ་ཞེ་པོ་བྱས་ནས་ཡོད་རེད། དེའི་དབང་གིས་དེ་ནས་ཁོ་རང་ཚོ་ལ་ཡང་སྐྱོན་མཐའ་དག་ཡོང་གི་རེད་གསུང་ཡ་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་བྱེ་བྲག་གང་ཟག་མང་པོས་བཀུར་བའི་སྡེ་པ་གི་སྡེ་པ་ཁྱོད་རང་གིས་ལྟ་ན། ད་ཁྱེད་རང་གི་ལུགས་ཀྱི་རྣལ་འབྱོར་པ་དེ་ཡིས་རྟག་པ་གཅིག་པུ་རང་དབང་བས་སྟོང་པའི་བདག་མེད་ཙམ་ལ་ཞུགས་བྱས་ནས་གནས་དེ་ཉིད་ཅིག་ཡིན་ན། གཟུགས་སོགས་ཀྱི་ཆོས་དེ་ཚོ་ལ་ཡང་དམིགས་པའི་གི་ཆགས་སྡང་དེ་ངང་གིས་ཡོང་གི་རེད་ཟེར་གྱི། དེ་འདྲ་ཡིན་ཙང་ད་གཟུགས་སོགས་ཀྱི་སྟེང་གི་གནས་ལུགས་དེ་རྟོགས་དགོས་རེད་མ་གཏོགས། རྟག་གཅིག་རང་དབང་ཅན་གྱིས་སྟོང་པའི་བདག་མེད་ཙམ། བདག་མེད་ཙམ་རྟོགས་པ་ཙམ་གྱིས་དགོས་པ་ཡང་དག་པ་ཞིག་སྒྲུབ་ཐུབ་ཀྱི་མ་རེད་གསུང་ཡ་རེད། འོ་རྩ་བ་དེ་རེད། འོ་ད་དེ་རིང་ང་ཚོ་རྩ་བ་དེ་བར་དུ་བཞག་པ་རེད། རྩ་བ་དེ་བར་དུ་བཞག་གི།